Hello, བཀྲ་ཤིས་བདེ་ལེགས། Welcome back to my channel. ད་རྒྱུན་རིང་པོ་རེད་ཡང་ལོག་ཅིག་ཁྱེར་སླེབས་ཡོད་རོ། དེ་རིང་ད་རང་ཚོ་ཊའི་ཊལ་མཐོང་ར་ཧ་གོ་གི་རེད། དེ་རིང་ང་ཅ་ལག་སླེབས་སོང་། ད་རྒྱ་གར་ནས་ད་དེང་སང་ང་ཚོ་བལ་ཡུལ་ལ་ཁྲིམས་གསར་པ་བཟོས་ཡོད་རོ། དེ་གི་ཅ་ལག་སླེབས་ར་དུས་ཚོད་ཡོད་འགོར་སོང་། དེ་ནས་ད་དེ་རིང་སླེབས་ཡོད། འདི་ཅ་ལག་འདི་ད་ད་ལྟ་ངེད་ཀྱི་འཁྲུངས་སྐར་གྱི་ཆེད་དུ་ཅ་ལག་བཏོན། བ་ན་ར་སི་ཆུ་བ་རེད་ཡིན་ར། བ་ན་ར་སི་ནས་ཡིན། ད་ང་ཚོ་ཉིད་ཀྱི་དེ་རིང་ལྗིད་ཁོག་ཡོད་ཚོ་ད་ང་ཅ་ལག་ཚང་མ་ཕྱི་ལོགས་ཤར་ཁྱོང་ཡ་མི་འདུག་སྟེ། Ready to open. Okay, དེ་སྟོན་དགོས་ར་རང་ཚོ་ལ། ཅ་ལག་འདི་ཨིན་ཏི་ལྗིད་ཁོག་འདུག་གི་ང་ཁྱོང་འདི་སྐོར་ཆེ་ཡིན་ཟེར། ག་ནས་ཤང་སོང་འདི་ལ་ཡོད། ད་ངས་འདི་ནས་ཁ་དཔེ། Then ཁོ་ཚོས་པེ་ཀིང་ཞུ་བྱེད་ཀྱི་འདུག་ར། རྟག་པར་ང་འདི་ཅ་ལག་ཁ་དཔེ་ལ་དཀའ་ལས་ཞུ་འདུག་ཡོ་བྱད་དེ་ཚོ་ཨིན་ཏི་ལྗིད་ཁོག་ཚུད་འདུག་དེ་ད་ཁ་དཔེ་ར་དེ་འདྲའི་བོག་ས་ཡིན། འདི་བྱས་ནས་འདི་བྱས་ནས་རླུང་ན་མ་ཤི་ཁོང་རང་ཚོ། ཇོ་བོ་ཡོད་མི་ཁོ་ད་རིན། ཨོ་ཁེ། ད་འདི་དང་པོ་ང་ཚོ་པེ་ཀེ་ཇི་གཅིག་དེ་ཁ་དཔེ་ར། འདི་ནང་ག་རེ་ག་རེ་སླེབས་འདུག་ད་ངས་རང་ཚོ་ལ་རྒྱུ་རུ་རེད། ཕྱུ་པ་འདི་ཚོ་ཡང་ངས་ལ་ས་དེ་ག་རེ། ཐན་རེ་རེ་ཕྱུ་པ་གཉིས་གཉིས་ཕྱུ་པ་གཉིས་གསུམ་མ་གཏོགས་ཡོད་མ་རེད། ཡང་རང་ཚོ་འཁྲུངས་སྐར་སླེབས་རེད་འདུག་ད་འཁྲུངས་སྐར་གྱི་ཡིན་ད། དེ་རི་པིཊ་ཨོར་ཌར་དེ་ཚོ་ག་ལ་མཐོང་ར་ངས་ཧ་གོ་སོང་། དེ་ཚོ་ཌི་མཱནཌ་ད་དེ་ཡོད་པས་དེ་ཡོད་པས་སྐད་ཆ་དྲི་མཁན་མང་པོ་འདུག་འོ་དེ་ཚོ་རི་པིཊ་ཆགས་ཤག་དེ་ད་སུ་འདྲ། ག་ལེ་ག་ལེ་བྱེད་མ་ཟུག་པ་བྱེད་དོ། དོ་ལོང་མྱ་ངན་བྱུང་། དེ་དེ་རེད་ཤག་ཚོན་འགྲོ་མང་། ད་དེ་འདི་ཀ་ལར་སྐད་ཆ་དྲི་མཁན་མང་པོ་བྱུང་ས་ཡ། དེ་རི་པིཊ་བྱས་རེད། དེ་ཚོ་ཚང་མ་སླེབས་ཤག་ཡ། ད་ཀ་ལར་གཅིག་པ་གཅིག་པ་ངས་དེ་ཞུས་ཁ་ཤས་ལ་མི་མང་པོ་གོ་བྱས་སོ། དེ་ཚོ་རོ་ཡིན་ན་མང་ཆེ་རི་པིཊ་རེད། ད་ནག་པོ་ལ་ཕྱུ་པ་ནག་པོ་ལ་ཁོ་ལ་ངན་འདུག་དེ་ཕྱུ་པ་ནག་པོ་ཡི་སླེབས་སོ། དེ་ཌི་ཛའིན་དེ་རྙིང་པ་རེད་རོ། ཡིན་ནའི་ཚོན་ཁྲ་དཔེ་ཚང་མ་ཅེན་ཇི་བྱས་ནས་སླེབས་ཤག་ཡ། ཡེས། དེ་ཌི་ཛའིན་གསར་པ་རོ་ཡིན་ཟེར། ཨོ་ཁེ། དེ་ཚོན་ཁྲ་མང་པོ་ཞིག་སླེབས་ཤག་ད་དེ་ཚོ་འགྲོ་ཡིན་ན་དེ་ངས་ལབ་རྒྱུ། དེ་ཚོན་ཁྲ་ཡིན་རྒྱུ་མི་འདུག་འདི་རེད་ཤག་པིཆ་འགྲོ་ར། དང་པོ་འདི་དེ། པིཆ་འགྲོ་དེ་ཀ་ལར་སྙིང་རྗེ་མོ་འདུག་ར། འདི་ལ་གཅིག་འདི་ལ་ཧོཊ་པིང་། This hot pink. འདི་ཚང་མ་མི་ཊར་10་10་ལ་འདུག་ཕྱུ་པ་གཉིས་གཉིས་མ་གཏོགས་ཡོད་མ་རེད། This is light green, purple. Purple ལ་དགའ་པོ་བྱུང་ས། མི་ཚང་མ་དགའ་པོ་བྱེད་འདུག་དེ་ purple ལ་ལས་རེད། And then green, hot green རེད་ཤག Oh, this is beautiful. Grey དེ། Grey དེ་སྙིང་རྗེ་མོ་འདུག་ད་དེ་ཚོ་རོ་ཡིན་ན་ཡང་ངས་ལ་ཕྱུ་པ་མི་ཊར་10། ཕྱུ་པ་གཉིས། དེ། འདི་ཌི་ཛའིན་གཞན་པ་རེད་ཤག་འདི་ལ་དགའ་པོ་བྱེད་ས། འདི་ལ་རེད་ཤག་གཅིག་གྷི་རིན་ལ། དེ་སྙིང་རྗེ་མོ་བྱས། འདི་ཌི་ཛའིན་དེ་གསར་པ་རེད་ཤག་ད་ལོ། ཡ། ཚོན་ཁྲ་དེ་ཚོ། ངས་གཅིག་གཅིག་སྟོན་ཡོད་དེ་ངས། གོལ་ཌི། སྙིང་ཉེ་འདུག་ཟེར། འདི་གོར་མོ། རའིཊ་གོར་མོ་རེད་ཤག་འདི་ག་ལེ་ཁ་ཁ་ཤག་ང་ཚོ་ག་ལེ་ཏག་ཚང་མ་འདི་གན་ར། ཊ་རའི་བྱེད་ད་ཅིག་འདི་དེང་གི་ཨ་ལེ་ཝང་འདི་ནས་འདི་ག་ལེ་རེད། ཨོ་འདི་ཨོ་རེན་ཇི་རེད་ཤག་འདི་རེད་ཤག་མཌ། འདི་ཨོ་རེན་ཇི་ཌརྐ་འགྲོ་ཤག་འདི་ག་ལེ་འདི་ག་ལེ་ཡང་སྙིང་རྗེ་མོ་འདུག་ད་ཁ་ཁ་ཤག་Bright blue, royal blue, and then ནག་པོ་ལ། ཌི་ཛའིན་ཁ་ཁ་རེད་ཤག་ནག་པོ་གཅིག་རེ་ཞིག་མ་གཏོགས་མི་འདུག་ཤག་ནག་པོ་ཕྱུ་པ་ཨོ་ཌར་སྤྲད་མཁན་ཅིག་ཡོད། རང་མཐོང་ངའི་བི་ལོག་ལྟ་འདོད་ན་ཨོ་ཌར་སྤྲད་རོགས་བྱེད། དེ་པི་རིན་སྙིང་རྗེ་མོ་འདུག་ར། རང་གི་བསམ་སྐྱོ་རོགས་བྱེད་པི་རིན་ཅིག་རང་འདུག་ཏིས་ཁ་ཁ་འདུག་ཡིན་ནའི་འགྲིག་གི་ཤག་ཀ་ལར་སྙིང་རྗེ་མོ་མིན་ཌི་ཛའིན་སྙིང་རྗེ་མོ་འདུག་ཨོ་ཁེ། ད་འདི་ཚོ་འགྲོ་ཡིན་ན་ཚང་མ་ཉིད་ཀྱི་རི་པིཊ་རེད་ད། ཁ་ལ་ན་འདི་ཚོ་འདི་ལ་པར་པལ་ལ་འདི་སྐད་ཆ་དྲིས་མཁན་དཔེ་མང་བྱུང་སོང་ར། པར་པལ་དེ། འདི་ཌི་ཛའིན་གཉིས་ཡོད། གཉིས་ལ་དུ་ཕྱུ་པ་བཞི། བཞི། ཕྱུ་པ་བཞི་ཨོར་ལྔ། ད་སའིཛ་ལ་པའི། ཕྱུ་པ་བཞི་ཆེན་པོ་བཞི་ལ་ཆུང་བ་གཅིག་ལ་ལྔ། ཕྱུ་པ་ལྔ། ཨོ་ད་འདི་དེ། འདི་ཡི་སྐད་ཆ་དྲིས་མཁན་དཔེ་མང་བྱུང་སོང་། ཨིན་སི་ཊ་གྷ་རམ་ལ་སུ་ལྟ་འདོད་ན་ཉིད་ཀྱི་བི་ལོག་སུ་ལྟ་རྒྱུ་ཡོད་ན་འདི་རི་སི་ཊོག་ཆ་ད་འདི་གཅིག་བྱས་མང་པོ་མི་འདུག་ཡང་། འདི་གཉིས། ཡ། ཡ། ས་མར་ཀ་ལར། འདི་ཀ་ལར་གཅིག་པ་ཡིན་པ་ཌི་ཛའིན་ཁ་ཁ། ཡ་གོལ་ཌི། ཨན་འདི། ཨོ་འདི་ཌི་ཛའིན་གཞན་པ་དེ་རེད་ཤག་འདི་ཀ་ལར་འདི་གཅིག་པ་གཅིག་རྐྱང་ད་གིན་སྟོན་རྒྱུ་དེ་བྱས་ཌི་ཛའིན་འདི་ཁ་ཁ་དེ། ཡ། འདི་བྱས། ཨ་ནི་འདི། འདི་ད་རང་ཚོ་གི་འདི་ཁ་ར་སྐྲ་བ་ལ། སྐྲ་སྐྲ་ཞུ། འདི་མི་ཕྱུ་པ་གཅིག་དང་ཕྱེད་ཀ་སྐོར་གཅིག་བྱས་སྤུ་གུ་ཆུང་ཆུང་བ་ཆུང་ངུ་ཡིན་མིན་ང་རོ་སྐམ་པོ་གཉིས་ལ་འགྲིག་ས་རེད། འདི་ཁ་སང་རང་ཚོ་སྐད་ཆ་དྲིས་མཁན་མང་པོ་བྱུང་སོང་། པར་པལ་འདི་རེད་འདུག and then འདི་ཌི་ཛའིན་འདི་དེང་གི་གཉིས་ལ་ཡང་ཐོན་ཡོད་རེད། ཌི་ཛའིན་དེ་རང་ལས་ཁ་ལོ་གཞན་པ། ཨོ་འདི་ཚང་མ་ཡང་ཀོ་ལི་ཊི་གཅིག་པ་རེད་ཡོ། འདི་ཡང་ཀོ་ལི་ཊི་ཁ་ཁ་རེད། འདི་རང་བླུགས་ཤག་འདི་ཀོ་ལི་ཊི་ཁ་ཁ་རེད། འདི་ཀོ་ལི་ཊི་ཡག་ག་དེ་རེད། འདི་བ་ནི་ཀྲབ་ཀྲབ་མ་ནི་མི་འདུག་དེ་ཕྱུ་པ་གཅིག་ར་གཅིག་ཡིན་ས་རེད་འདུག་ཕྱུ་པ་གཅིག་ཕྱུ་པ་གཅིག་བྱེད་འདུག་ཨོ་ཁེ། འདི་ད་གིན་དེ་ར། འདིར་ཕྱུ་པ་གཅིག་འདུག་འདི་ཡང་ཐ་ནི་ཟེར། འདི་ཡང་སྐད་ཆ་དྲིས་མཁན་མང་པོ་དེ་ཉིད་ཀྱིས་ཨིན་སི་ཊ་ལ་བླུགས་རྒྱུ་ཡོད་རེད་མཐོང་། རང་ཉིད་ཀྱི་པེ་ཇི་ནང་ལ་ལྷན་འཛོམས་ཕྱུ་པ་གི་འདི་ནང་ལ་ཨིན་སི་ཊ་ལ་ནང་ལ་ཡོད་རེད་ར། འདི་ཕྱུ་པ་དགའ་པོ་བྱུང་སོང་། འདི་ད་ཕྱུ་པ་གསུམ་མ་ཞིག་མི་འདུག་ཤག་རང་ཚོ་ཨོ་ཌར་བྱེད་མཁན་ན། and then འདི་ཀ་ལར་འདི་ད་ངས་ཌི་མཱནཌ་བྱེད་རྒྱུ་ཀ་ལར་འདི་ཌི་ཛའིན་འདི་རེད་ཤག་གཅིག་པ། ཨོ་ཁེ། ད་ལྟ་འདི་ཐན་གཅིག་ག་ཅི། འདི་ང་ཚོ་ད་ལྟ་བག་ས་འདི་འདྲ་ཆེན་པོ་གཉིས་སླེབས་འདུག་ར། གཅིག་འདི་རེད་ར། ད་འདི་གི་བསྟན་ཚར་མ་བྱས། ད་ནེག་སི་གཞན་པ་དེ་ཨོ་པན་བྱེད་འོ་ར། ད་འདི་ཚོ་ད་ལྟ་ངས་ཅ་ལག་དེ་ཚང་མ་འཁྲུངས་སྐར་གྱི་ཆེད་དུ་ཡིན། རང་ཚོ་འཁྲུངས་སྐར་ཨོ་ཌར་བྱེད་རོགས་བྱེད། གང་མགྱོགས་མགྱོགས་བྱེད་རོགས་བྱེད། ཡང་རང་ཚོ། ཡ་ནེག་སི་གཞན་པ་ཅིག་ཨོ་པན་བྱེད། སོ་སེ་ཀེན་ཌ་ལོཊ་འདི་ག་འདྲ་སྐྱེ་ཡི་འདུག་དེ། ཨུ་བཱ་ཧུ་བ་ལི། དེ་དེ་དེ་ཏོ། འགྲིག་ས་རེད། ཨོ་སེ་ཀེན་ཌ་ལོཊ་ད། སེ་ཀེན་ཌ་ལོཊ་དེ་ལས་སོ་ད། ད་དེ་ཀ་ལར་དེ་ཚོ་ཨ་མ་དེ་ཞིག་ངས་འདྲ་ཞིག་མཐོང་། དེ་དེ་ཞིག་མཐོང་ཀ་ལར་དེ་ཚོ། ད་འདི་རེད་ད། རང་ཚོ་ཌི་མཱནཌ་བྱེད་རྒྱུ་མང་པོ་ཅིག་ཁེལ་ཡོད་དེ། ཀོ་ལི་ཊི་ཡག་ག་དེ་རེད། སྐད་ཆ་དྲིས་མཁན་མང་པོ་བྱུང་སོང་དེ། ད་དེ་སྟོན་ག་ད་གཅིག་གཅིག་བྱས་ནས། ཡ། ཀ་ལར་ད་ད་ཞིམ་དང་། ཡེས། ད་འདི་སེ་ཀེན་ཌ་ལོཊ་དེ་དེ་ནང་ལོགས་ཨེ་འདྲ་ཡོད་རྒྱུ་དེ་རེད། འདི་ལས་ད་ཡིན་རྙེད་བྱེད་དོ། རྙེད་ལས་ཀོ་ལི་ཊི་ཡག་རེད་ར། བ་ན་ར་སི་ལས་འདི་ཀོ་ལི་ཊི་ག་ཚོད་ཡག་ན་འདི་ཐིག་ནེ་སི་དཔེ་ནི་འདི་ཡག་ཡོད་རེད་ཡོ། ད་སོ་འདི་ཀོ་ལི་ཊི་ནོར་མལ། འདི་ནོར་མལ་ཀོ་ལི་ཊི་འདི་རེད། འདི་ལས་འདི་ཏིས་ཡག་ག་འདི་རེད། འདི་ནི་འདི་མ་གཏོགས་གཅིག་མ་གཏོགས་མི་འདུག་འདི་ཨན་འདི་ཡག་འདི་ལས་ཡག་ག་འདི་རེད་རོ། འདི་ཚོ་ད་འདི་ཚོ་ནང་ལ་ཁ་སང་གཉིས་ཀྱི་འདི་ཨིན་སི་ཊ་དང་འདི་འདྲ་བླུགས་འདུག་མི་འདི་ཚོ་ཁའོ་པེ་ཞིག་སྟེ་ཞིག་ནི་ད་ལོ་འདི་ཏིས་མང་ང་ཡིན། ཡ་ད་ཆང་ས་དང་འདི་མང་པོ་འདུག་ཨ། ད་འདི་གི་ངེད་ཀྱི་དེ་འདི་ལེ་ཝེན་ཌར་ཀ་ལར་རེད་འདུག་རོ། ཀ་ལར་ནི་འཇུག་འདུག་ངས་ཝང་ནས་སྟོན་འོང་སམ་སྟེ་ལེ་ད་ད། ཡ་ད་ཨན་འདི། འདི་ཚོ་ཚང་མ་གཅིག་པ་གཅིག་རྐྱང་ཕྱུ་པ་གཉིས་གཉིས་མ་གཏོགས་ཡོད་མ་རེད། ཡ་དེ། འདི་ཁ་སང་ངེད་ཀྱི་དེ་ཀ་ལར་འདི་རེད་དོ། ཨོ་ཁེ་འདི་འདིར། པར་པལ་ལ་འདི་འདི་ཁ་སང་ངེད་ཀྱི་སི་ཊོ་རི་ལ་བླུགས་སྐྱོར་བྱེད་རོ་འདི་འགྲིག་གི་རེད་རོ། དེ་མ་དེ། དེ་ཚང་མ། Okay, then དེ། ད་ཆང་ས་གི་དང་ཨེན་གེཇ་མེན་ཊི་དང་ཨེ་འདྲའི་ཨོ་ཀེ་ཤན་དེ་སླེབས་ཀྱི་ད་དེང་སང་ད་དེ་གི་དེ་དེ་ཞིག་ཀ་ལར་ཧ་ར། And then green. Green དེ་སོ་གི་རིན་ཨོ་ཌར་བྱེད་མཁན་ཅིག་ཡོད་ཨ། རང་དྲན་གྱི་འདུག་ཨ། དེ་ངས་རང་ཆེད་དུ་ཨོ་ཌར་བྱས་ཡོད། Yeah, and then ཆང་ས་ཆེད་དུ་དེ་དམར་པོ། དམར་པོ་དེ་ blood red. ཆང་ས་ blood red དེ་ཅིག་ཀ་ལར་ཆུ་བ་གོ་ལ་སྟེ་ངས་དེ་ཨོ་ཌར་བྱས་ཡོད་ཆང་ས་ཆེད་དུ། And then mint green དེ་དེ་སྙིང་རྗེ་དྲགས། པིང་མཉམ་དུ་ཊོན། དེ་གི་དེ་གི་རིན་དང་མ་རུན་རེད་ཤག་འདི་ཡང་པིང་ཊོན་རེད་ཤག་ལྗང་གུ་ལ་པིང་ཡོད་ཀྱོག་མ་ཁ་ཐར་སྙིང་རྗེ་ལ། དེ་དངོས་གནས་སྙིང་རྗེ་མོ། གཙང་མ་གཙང་མ། ང་ཚོ་དོ་ན་ཡིན་ཀ་ལར་དེ་ལ་ཀ་ལར་དཔེ་གཙང་མ་འདུག་སྙིང་རྗེ་དྲགས་འདུག་ཡ། འདི་དེ། དེ་ཁ་སང་ངས་ཨོ་ཌར་བྱས་རང་ཚོ་ལ། འདི་ཕྱུ་པ་བཟོ་རྒྱུ་ཡོད་རེད། ཡ། And then དེ་ཡས་སྙིང་དེ། དེ་སི་ཊོག་རེད། འདི་སི་ཊོ་རི་ནང་མང་པོ་ཡོད། གང་ཡིན་དེ། དེ་ཀ་ལར་དེ་རྫིག་པོ་ཡོད་རེད། And དེ་ཡས། ཁ་ཡ་དེ་ཚང་དེ་དེང་གི་དེ་རུ་ཞིག་འདུག་དེ། དེ་ཚང་རི་མོ་གཅིག་པ་ལ་ཀོ་ལི་ཊི་གཅིག་པ། དེ་ this is color, this is ཁ་ཁ་ཡོད་ཀྱོག Yeah. And then དེ་དེང་གི་ངས་པྲོ་སེ་སོ་དེ་དུ་དེ་དེ་ཚོ་ཚང་མ་ཕྱུ་པ་གཉིས་གཉིས་རང་རེད། དེ་ green, pink. Okay, དེ་པི་རིན་ཊི་གསར་པ་རེད། དེ་རུ་ནི་ད་ཡིན་ངེས་དུ་ཡོད་དུ་ཚོ་ཚང་པི་རིན་ཊི་དེ་སླེབས་ཚར་ནས་ང་རང་ཚོ་མཐོང་གི་དེ་པི་རིན་ཊི་གསར་པ་རེད་ཤག་དེ། དེ་པི་རིན་ཊི་གསར་པ་དེ་ཚོ་ཚོ་འདྲ་དེ། དེ་སྙིང་རྗེ་མོ་འདུག་ད་ས་མར་ཀ་ལར་རེད་ཤག་དེ་ཚོ། ཡ་སྙིང་རྗེ་མོ་འདུག Yeah, and then དེ་སྙིང་རྗེ་མོ་དེ། པི་རིན་ཊི་ཨ་ལ་དེ་པི་རིན་ཊི་ད་ཡིན་ངེས་དེ་པི་རིན་ཊི་གཅིག་པ་ཡིན་ཟེར། ཡ་ད་པི་རིན་ཊི་སྣ་ཁ་གཉིས་འདུག་ར། དེ་ཀ་ལར་སྙིང་རྗེ་གཙང་མ་གཙང་མ། མིན་ཊི། དེ་ས་མར་ཀ་ལར་རེད་ཤག་དེ་ལེ་ཝེན་ཌར། དེ་སྙིང་རྗེ་མོ་འདུག་ད་ཀ་ལར། འདི་པི་རིན་ཊི་ཌི་ཛའིན་གཞན་པ་རེད་ཤག་ཌི་ཛའིན་གཉིས་གསུམ་བཟོས་ཟེར། འདི་ཀ་ལར་སྙིང་རྗེ་མོ་འདུག་ཡ། དེ་སྙིང་རྗེ་མོ་འདུག་ད་དུང་གཅིག་པ་རུ་མཐོང་གི་འདུག་འདི་ཀ་ལར་ཁ་ཁ་འདུག་འདི་ཟིན་ཡིན་ཀ་ལར་རེད། ད་དུང་ང་འདྲ་བོ་མཐོང་སོང་ར། ཁོང་འདྲ་ཞིག་མཐོང་གི་འདུག་ཡ་སྙིང་རྗེ་མོ་འདུག་ད་དེ་ཡག་པོ་ཞིག་འདི་ཚོ་ཚང་མ་མི་ཊར་དེ་10་རེད། ད་ཕྱུ་པ་གཉིས་རང་རེད། ད་འཁྲུངས་སྐར་འཁྲུངས་སྐར། ད་ལོ་འཁྲུངས་སྐར་ལ་བཏང་ཡིན་ནས་ཕྱུ་པ་དེ་ཚོ་ས་མར་གྱི་ཀ་ལར་ཆེད་དུ་དེ། དེ་ཚོ་ཚང་མ། ཡ་འདི་ཀ་ལར། འདི་ཀ་ལར་ག་རེ་འདུག་རང་ཚོ་གང་མཐོང་གི་འདུག་ང་ཡི་དེ་ལ། ཀ་ལར་གཉིས་གསུམ་གསུམ་ལ་སྙིང་རྗེ། ཡིན་གྱི་ཀ་ལར་གཉིས་སུ་ཐོན་གི་འདུག་དེ་སྙིང་རྗེ་མོ་འདུག་ད་ལ། འདྲ་པོ་ཀ་ལར་རོ་ཞོ་སར། ཀ་ལར་གཉིས་སུ་ཐོན་དེ། འདི་ཡག་དེ་རེད། ཡག་དེ་ད་ལོ་དཔེ་མང་པོ་ཡོད། ནམ་རྒྱུན་ང་དེ་ག་མང་པོ་ཞིག་ན་དཔེ་ཡག་དེ་ལ་ཌི་མན་ཌི་བྱེད་མཁན་མང་པོ་རག་སོང་། དེ་ཕྱིན་ནས་སུ་འདི་ངས་ཡང་བསྐྱར་ཁྱེར་ནས་སླེབས་ཡོད་ར། ཨ་ནི་འདི་ནོར་མལ་འདི་བྱས། ནོར་མལ་འདི་ནང་ལ་ད་རུང་པིང་འགྲོ་དེ། དཔེ་མི་ག་བོ་ཆུ་སོ་ད་དེ་དང་བོ་ངས་སི་ཊོ་རེ་ཇི་བླུགས་ཡིན། ཡང་མི་དེ་ཚོ་ཡི་ཚང་མ་དེ་ཡོད་པས་དེ་བས་ཡོད་སྐད་ཆ་དྲི་མཁན་མང་པོ་བྱུང་སོང་། དེ་ལ་འདུག་ཤག་འདི་གི་ཀ་ལར་ར་འདི་ཡག་ག་དེ་འདུག་དེ་འདུག་ཤག་ད་འདི་ཚང་མ་དེ་ལ་ང་འཁྲུངས་སྐར་གྱི་འདི་རེད་རོ། བ་ན་ར་སི་གོས་ཆེན་གྱི་གསར་པ་སི་ཊོག་དེ་ཚོ་ནི་ངེད་ཀྱི་ཁ་སང་ངེད་ཀྱི་ཡང་དཔལ་འཛོམས་ཕྱུ་པ་གི་ད་ལྟ་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱས་ན་ཨ་ནི་འདི་ནང་ལ་ངེད་ཀྱི་བླུགས་བཞག་ཡོད། གོས་ཆེན་ནས་གསར་པ་སླེབས་ཡོད། གྲུ་ཟུར་ཝུན་ཆུའི་གསར་པ་ཨབ་ཌེ་ཊི་མགྱོགས་པོ་བྱས་ཡིན་རོ། ད་ལྟ་ཌི་ཛའིན་ཅིག་སླེབས་ཡོད། ཚོན་འདྲ་མ་འདྲ་ཅིག་ཡོད་རོ། ཨ་ནི་མཉམ་དུ་དེ་ལ་ད་ང་ཡི་འདི་ནང་ལ་ང་ཡི་ནང་ལ་རང་ད་འདི་ཚོ་སི་ཊོར་ཆུང་ཆུང་ཅིག་ང་རང་གི་ནང་ལ་རང་ཡིན་རོ། འདི་ཚང་མ་ཅ་ལག་ཡོད། ཨ་ནི་རང་ཚོ་དགོས་ན་ཨ་ནི་གི་དཔལ་འཛོམས་ཕྱུ་པ་ལ་སྐུ་མཁྱེན་ཨོ་ཌར་བྱས་ན་སྐུ་མཁྱེན་དཔལ་འཛོམས་ཕྱུ་པ་གི་ཨིན་སི་ཊ་གྷ་རམ་ལ་ཨོ་ཌར་བྱེད་རོགས་གནང་། སོ་རི་པ་ལའི་ངས་གང་དྲག་དྲག་མགྱོགས་པོ་ as soon as མཐོང་བ་རང་ངས་རི་པ་ལའི་སྤྲད་ཡོང་གོ། དེ་འདྲས་ཡིན། ལགས་སོ། དེ་རིང་གི་བི་ལོག་འདི་རང་ཡིན། Thank you so much for watching my vlog. ཨ་ནི་ last time ང་ལ་བི་ལོག་ལྟ་མཁན་འདི་ཚོ་བིའུ་དཔེ་ཡག་པོ་རག་ཤག་ར། རྒྱབ་སྐྱོར་ཡག་པོ་བྱེད་ཤག་གན་ཇ་དང་འདི་ཚོ་ཡོད་ར། ལགས་སོ། Thank you. བཀྲ་ཤིས་བདེ་ལེགས། See you next vlog.